ད་གི་འུ་ཆོ་གི་འདི་གི་རྒྱ་གི་སློབ་གྲྭ་ནང་སོང་ནས་སྦྱང་དགོས་གི། འདི་སྦྱང་བ་ནི་ཨེ་རེད་ཟེར་བཏང་ན། འདི་སྦྱང་བ་ན་ད་ཧ་ཅང་གི་ཕུན་སུམ་ཚོགས་པ་རེད། འོན་ཀྱང་འདི་སྦྱང་བ་ནི་མ་རེད། ཆི་ཟིག་སྦྱང་བ་ནི་རེད་ཟེར་བཏང་ན། བོད་གི་རང་གི་སྲོལ་རྒྱུན་གི་ལྟ་བ་ཡང་མེད། རྒྱ་གི་མི་རིགས་གི་སྲོལ་རྒྱུན་གི་རིག་གནས་གི་ལྟ་བ་ཡང་མེད། དེ་ནས་ད་ཕྱི་རྒྱལ་གི་རིག་གནས་གི་ལྟ་བ་ངོ་མ་ལོ་ནི་ཡང་མེད། རྒྱལ་ཁབ་གཅིག་གི་འདི་དག་གི་འདི་ལྟ་བ་རེད་ཟེར་རྒྱུ་གཅིག་ག་ར་ཡོད་ནི་མ་རེད། དེ་དང་ད་གང་རེད་ཟེར་དང་ད་ཞོག་ཞོག་ནས་ཐ་སི་ཏི་སི་ཟིག་ད་ཁ་ཕྱོགས་མེད་ནི་ཟིག་གི་དེ་མོ་གི་ལྟ་བ་ཟིག་ངོ་མ་བཤད་ཀྱི་ན་དེ་བཟུང་བ་རེད། དེའི་རྒྱུ་མཚན་གི་ཀྲུང་གོའི་རྒྱལ་ཁབ་གི་སློབ་གསོ་བ་མང་ང་ཅིག་གི་ད་ཁི་གི་རྒྱལ་ཁབ་རིམ་པ་ཁི་གི་ཡར་ཞུ་རྒྱུ་ཡི་པཎ་ཆེན་ཐམས་ཅད་མཁྱེན་པ་དབུ་བཞུགས་ད་ལི་འདི་ཡི་ད་ལི་སྲོལ་རྒྱུན་གི་རིག་གནས་འདི་ཕྱིར་ར་སླར་གསོ་ཡིན་ནི་རེད། ངོ་མ་བཤད་ཀྱི་ན་ད་ཆི་ཟིག་ཡེད་དགོས་གི་ཟེར་དང་ན་ད་རིག་གནས་གི་རིན་ཐང་རིག་གནས་གི་ལྟ་བ་ཟེར་གོ་ནོ་འདི་ཡིན་ད་མིན་ད་གལ་ཆེ་གི། དེ་མ་གཏོགས་མི་གི་ཀུན་སྤྱོད་དང་བསམ་བློ་གི་འདུ་ཤེས་འདི་ད་མར་ར་མར་ར་བུད་འགྱོ་གི། འདི་ཡིན་ད་མིན་ད་སྐྱེད་སྲིང་དུ་གཏོང་དགོས། སྐྱེད་སྲིང་བཏང་ན་ངེས་པར་དུ་རང་གི་མི་རིགས་ཀྱི་ཟུང་འཇུག་ཏུ་འཇོག་དགོས་གི་ཟེར། ད་དེང་སྐབས་མཚོན་ཁ་ཡེད་ཀྱི་ན་ད་རྒྱ་ནང་གི་ཁུ་གི་སློབ་གྲྭ་སློབ་གྲྭ་ཆེན་མོ་ཐ་ན་རྒྱལ་ཁབ་ཕྱི་ནང་ནི་ཐམས་ཅད་ཀྱི་ཁུང་ཙི་གི་བསམ་བློ་ཁུང་ཙི་གི་སློབ་གྲྭ་ད་ཆེན་འདི་ན་ད་ཞིག་ད་ས་ཁྱབ་རྡོ་ཁྱབ། ཨོ་ལེ་དར་བཤད་བཤད་གཏོང་བུམ་པའི་ལུགས་དང་རེད། དེ་ཡི་དང་ན་འུ་ཆོ་བོད་མི་རིགས་ཀྱི་དེང་སྐབས་ཀྱི་སློབ་གསོ་གི་ལྟ་བ་གང་འཇོག་ཅིག་ད་སློབ་གསོ་གི་དམིགས་ཡུལ་ཆི་ཟིག་བོད་མི་རིགས་ཤིག་ཡིན་ན་ཆི་མོ་ཟིག་དགོས་གི་ཡ། ཆེས་སྐྱེད་སྲིང་ཅིག་དེ་བསམ་བློ་གི་འདུ་ཤེས་ཆི་ཟིག་ཡི་ད་ལི་སྐྱེད་སྲིང་ཅིག་ད་འུ་ཆོ་གཏན་ཆགས་ཡོད། ངི་ད་ཅི་ན་གཏན་ཆགས་མེད་གི། ཨོ་ལེ། ད་འུ་ཆོ་བོད་མི་རིགས་རང་གི་སྲོལ་རྒྱུན་གི་རིག་གནས་གི་ལྟ་བ་དེ་ཡང་མེད། རྒྱ་གི་མི་རིགས་གི་ག་ཡང་མེད། མེད་ལ་འདི་ཡི་མ་ར་ཅིག་སོང་ན་ད་ཧ་ཅང་ཉེན་ཁ་ཆེ་རྒྱུ་རེད། དེ་ཡི་དང་ན་བོད་མི་རིགས་ཀྱི་རིག་གནས་ཀྱི་སློབ་གསོའི་ལྟ་བ་གང་རེད་ཟེར་དང་ན། ང་རང་གི་ལྟ་རྒྱུ་ན་བོད་མི་རིགས་ཟེར་གོ་ནོ་འདི་ནང་པ་སངས་རྒྱས་བསྟན་པ་འདི་མ་དར་བའི་སྔ་ན་བོན་པོ་གི་བསྟན་པ་ཡོད་ནི་སྐབས་དེ་དེའི་སྐབས་མཚོན་ཁ་ཡེད་ཀྱི་ན་སྐྱེ་བ་སྔ་ཕྱི་འདོད་པའི་མི་རིགས་ཤིག་རེད། སྐྱེ་བ་སྔ་ཕྱི་འདོད་པའི་མི་རིགས་ཤིག་རེད། ཨོ་ལེ། འདི་ཁི་གི་བོད་མི་རིགས་ཁ་རེད་མ་རེད། འུ་ཆོ་ཁི་གི་འཛམ་གླིང་གི་སྟེང་ན་སྐྱེ་བ་སྔ་ཕྱི་འདོད་གི་ར། ཡིན་ན་ཡང་ཐར་བ་འདོད་མི་ནི་འདི་ཁི་གི་ཆོས་ལུགས་ཡིན་ན་ཆོག་གི། གྲུབ་མཐའ་ཡིན་ན་ཆོག་གི། སྣ་ཁ་མང་ང་ཅིག་ཡོད་གི། ཡོད་གི་ར། འོ་ན་བོད་མི་རིགས་མདོར་ན་ཆི་ཟིག་རེད་ཟེར་དང་ན་སྐྱེ་བ་སྔ་ཕྱི་འདོད་པའི་མི་རིགས་ཤིག་རེད། ཁིར་གི་རིག་གནས་གི་ཁི་གི་སྟེང་གི་ཆ་ནས་བཤད་ཀྱི་ན། དེས་ན་བོད་མི་རིགས་རིག་གནས་དར་རི་ཐོན་མི་སམ་བྷོ་ཊ་ཁིར་ཚང་གི་བོད་གི་རིག་གནས་བོད་གི་ད་ཅིག་ཡི་གེ་འདི་གསར་གཏོད་བྱས་གི་ནས་བཟུང་སྟེ་ཁིར་ཚང་གི་ཆི་ཟིག་ག་ཡི་དང་ཟེར་དང་ན། རྒྱ་ཡིག་54 བྱས་ཏེ་བོད་ཡིག་30་གཏན་ལ་ཕབ། ང་མཁས་པའི་རང་གཤིས་ཐོག་མར་སྐྱེས་ཟེར་གོ་ནོ། འོ་ད། འཕྲལ་དུ་ད་ཅིག་འདི་ད་ཅིག་ཡོན་ཏན་ཐམས་ཅད་ཁོང་དུ་ཆུད། དེ་ད་ལྟ་དགའ་ལ་ཕྱི་མ་སྐྱིད་ལགས་གསུང་བ་ག་དེ་ཐོན་མི་སམ་བྷོ་ཊ་གི་གསུང་རེད། དེ་ད་དེ་ད་ལྟ་དགའ་ལ་སྐྱེ་བ་འདི་དགའ་ལ་སྐྱེ་བ་ཕྱི་མ་ཡང་སྐྱིད། དེ་དང་ན་བོད་མི་རིགས་ཀྱི་སྔ་ཕྱི་གང་ང་འདང་རྒྱབ་དང་ན་བོད་མི་རིགས་ཟེར་གོ་ནོ་འདི། ཨོ་ལེ། སྐྱེ་བ་སྔ་ཕྱི་འདོད་ནི་ཟིག་གི་འདི་མོ་གི་རིག་གནས་ཀྱི་ལྟ་བ་ཞིག་ཡོད་ཟིག་མི་སྐྱེ་སང་ཡིན་དང་ན། ཨོ་ལེ། སྐྱེ་བ་སྔ་ཕྱི་དེའི་རྒྱུ་མཚན་གྱིས་ངས་བོད་མི་རིགས་ཀྱི་སློབ་གསོ་ཡིན་ཁ་ཡེད་ཀྱི་ན། སྐྱེ་བ་འཕྲང་རྒྱུད་ཀྱི་སློབ་གསོ་ཟིག་རེད། ཨོ་ལེ། རྒྱ་མི་རིགས་ཀྱི་སློབ་གསོ་ཡིན་ཁ་ཡེད་ཀྱི་ན་མི་ཚེ་གཅིག་གི་སློབ་གསོ་རེད། འདི་ཁིར་གི་སྐྱེ་གི་ནས་བཟུང་སྟེ་འདི་ཁུང་ཙི་གི་ར་བཤད་གོ་ནི་རེད། ཁོ་སྐྱེ་བ་སྔ་ཕྱི་ཡོད་པར་ཡིད་མི་ཆེས་གི། དེ་ཁི་གི་གཙོ་བོ་དེ་རེད། ཁོ་ད་རུང་བ་ར་དཔེ་ཡིས་ཟེར། ཁོ་ད་རུང་བ་ར་དེ་ཐེ་ཚོམ་རེད། མི་ཤེས་གི། ཁོ་དོགས་པ་ཡོད། ཨོ་ལེ། དེའི་རྒྱུ་མཚན་གི་ད་ཆི་ཟེར་ཟེར་དང་ད་ཡིན་ད་མིན་ད་སློབ་གསོ་ཟེར་གོ་ནོ་འདི་མི་ཚེ་གཅིག་གི་རེད་ཟེར། ད་ཁི་གི་དེ་བཤད་ནོ། ཡིན་ན་ཡང་དེའི་བརྒྱུད་རིམ་གི་ཁྲོད་ནས་བོད་དང་མཐུན་ས་མང་ང་ཞིག་ཡོད་ནོ། ཚེ་གཅིག་གི་སྐབས་དེ་མཐུན་ནི་རེད། ཨོ་ལེ། ད་སྔ་ན་ཡང་ཁི་གི་སྔ་ན་གི་ནི་བཟང་ཟེར་གོ་ནོ་ར། སྔ་ན་གི་ནི་མི་བཟང་ཟེར་གོ་ནོ་གི་ཆའོ། དེའི་སྐྱ་ཆད་ནི་སྐྱེས་མ་ཐག་གི་རང་གི་ལུས་དང་བསོད་ནམས་ཀྱི་དབང་མང་ང་ཟིག་གི་དབང་གི་དེ་ཁི་གི་སྔོན་གི་སྐྱེ་བ་སྔོན་མ་བོ་སྦྱངས་པའི་སྟོབས་དང་འདི་མོ་མང་ང་ཟིག་གི་དབང་གི་མི་འདྲ་ནི་མང་ང་ཞིག་ཡོད་ནི་རེད། ཕ་མ་གཅིག་གི་བུ་ཕྲུག་མ་གཅིག་གི་ཞིང་ཁོག་བརྒྱུད་ཡོང་ནི་ཚེ་ཟིག་ཡིན་ན་ར། གཅིག་གོ་རིག་པ་ཅན། གཅིག་གོ་རིག་ག་གཅིག་གོ་ཀ་ཁ་30་ཐམ་པ་ད་བརྩམས་ན་ད་ལོབས་འགྱོ། གཅིག་གོ་ཟླ་གཅིག་བརྩམས་ན་ར་མི་ལོབས། དེ་ཡོད་སྲིད་ནི་རེད། དེའི་རྒྱུ་མཚན་གི་ད་ཆི་ཟེར་ན་བོད་མི་རིགས་ཀྱི་རང་གི་རིག་གནས་ཀྱི་འཛིན་སྟངས། རིག་གནས་ཀྱི་ད་ཅིག་མི་ཟིག་སྐྱེད་སྲིང་བྱེད་རྒྱུ་བརྒྱུད་རིམ་གྱི་ཁྲོད་ནས་བཤད་ཀྱི་ན། ཨོ་ལེ། དེ་གི་ད་ཆི་ཟེར་རེད་ཟེར་དང་ན་སྐྱེ་བ་རྗེས་མ་རིག་པ་ནང་བར་འཆི་ཡང་སླ་བས། ཚེ་འདིར་མཁས་པར་མི་སྲིད་ཀྱང་། འོ་ད་སྐྱེ་མ་ཕྱིར་བཅོས་ནོར་ལ་རང་ཉིད་ལེན་པ་འདྲ་གསུངས་ག་ད་ཆི་ཟེར་སྐྱེ་བ་ཕྱི་མ་ད་རུང་ར་འོ་ནི་འདི་མོ་གི་ཁི་གི་སྐྱེ་བ་སྔ་ཕྱི་གི་བརྒྱུད་རིམ་འོ་ནི་འདི་མོ་གི་སློབ་གསོ་གི་བརྒྱུད་རིམ་ཞིག་རེད། འདི་གི་ཆོས་ལུགས་ཀྱི་ལྟ་བ་ཟིག་ཁེ་རེ་ནང་བསྟན་གྱི་ཆོས་ལུགས། ངས་ལྟ་ཀྱི་ན་འདི། འདི་མོ་གི་ཁ་ཕྱོགས་ལ་འུ་ཆོ་བོད་མི་རིགས་ཀྱི་སློབ་གསོ་གི་ཁྲོད་ནས་གང་འཇོག་ཀྱི་རེད། འདི་མོ་ཟིག་མེད་ལ་ད་ལི་ད་ཁ་ཕྱོགས་མེད་ལ་ད་ལི་འུ་ཆོ་ག་ཡི་དང་ན་ཞིག་དཀའ་མོ་ཟིག་རེད། དེ་ཡི་དང་ན་བོད་མི་རིགས་ཀྱི་རང་གི་ད་ཅིག་རིག་གནས་ཀྱི་སློབ་གསོ་གི་བརྒྱུད་རིམ་གྱི་ཁྲོད་ནས་ཡིན་ད་མིན་ད་ཁ་ཕྱོགས་ཟིག་གཏན་ཆགས་ཡེད་དགོས་གི། དེ་ང་རང་གི་ལྟ་ཚུལ་གཅིག་ཡིན།